སུད་སི་གཞུང་ནས་ཏོག་དབྱིབས་ནད་ཡམས་འགོག་སྲུང་གི་ཆེད་མི་གྲངས་10་ལྷག་མཉམ་འཛོམས་མི་ཆོག་པའི་བཀའ་རྒྱའི་དགོངས་དོན་འོག་སུད་སི་བོད་མི་གནས་ཡུལ་ས་གནས་25འི་ནང་འོས་བསྡུ་ཚོགས་ཆུང་བཙུགས་ཏེ། དངོས་གཞིའི་འོས་བསྡུ་ཆེན་པོ་ཚ་ཚ་འུར་འུར་ངང་གནང་བཞིན་པའི་སྐབས། གུས་པ་སུད་སི་བོད་མིའི་ལྟེ་གནས་རི་ཀོན་དང་རི་ཏི་ཁུལ་བཅར་ཏེ། མི་མང་ནས་འོས་བསྡུར་ཐུགས་སྣང་གནང་ཕྱོགས་དང་། དེ་བཞིན་འོས་འཕེན་མཁན་ཁ་ཤས་ལ་དགོངས་ཚུལ་བཀའ་འདྲི་ཞུ་བཞིན་ཡོད། མི་མང་ཚོས་ཐུགས་སྣང་ག་རེ་གནང་གི་འདུག་ཐུགས་སྣང་ཞུས་ན་ད་ག་ཚོད་རེད། ད་གཞོན་སྐྱེས་ཚོ་ཏོག་ཙམ་ཁག་པོ་རེད་ཤག་ད་ག་ཚོད་ང་རང་ཚོ་ད་རྒན་པ་ཚོས་དོ་སྣང་ནི་མང་ང་བྱེད་ཀྱི་ཡོད་རེད། ད་ཡིན་ནའི་གཞོན་སྐྱེས་ཚོ་ད་རྒན་པའི་གི་ད་བཀའ་ལ་ཉན་བྱས་ད་ག་ཚོད་རེད། ཁྱེད་རང་ཚོ་དེ་འདྲ་བཟོས་ལུགས་ཀ་ཕེབས་ན་ཡག་པོ་རེད། ང་རང་ཚོ་ས་སྲིད་སྐྱོང་དང་སྤྱི་འཐུས་གདམ་དགོས་རེད། འདི་ཡ་དོ་སྣང་བྱེད་དགོས་རེད་ཟེར་ནས་ད་ག་ལེ་གང་འཚམ་ག་ལེ་ག་ལེ་གཞོན་སྐྱེས་ཏོག་ཙམ་ཡོང་གི་འདུག་ད་སྲིད་སྤྱིའི་འོས་བསྡུ་དེ་དངོས་གནས་གལ་ཆེན་པོ་ཞེ་དྲག་རེད། ང་ཚོ་བཙན་བྱོལ་ནང་ལ་ད་སྐྱབས་མགོན་རིན་པོ་ཆེས་གསོལ་རས་གནང་བའི་མང་གཙོ་དེ་དངོས་གནས་དེ་ལ་ག་ཚོད་རེད། མི་མང་ཚང་མས་ཆ་ཤས་ལེན་ཡག་གི་གལ་ཆེན་པོ་རེད་བ། དེ་ཡིན་ཙང་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ལོ་ལྔ་ལྔ་ལ་ཐེངས་མ་རེ་མེད་དུས་རེད་བ། གང་ལྟར་དེ་ཆ་ཤས་ལེན་བྱས་དངོས་གནས་དེ་ཐོབ་ཐང་མ་ཚད་སོ་སོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད་བསམ་འདུག་དེ་ཡིན་ཙང་། སྤྱན་རས་གཟིགས་ཀྱི་བཀའ་སྒྲུབ་མཁན་དོན་དག་གཙོ་བོ་དེ་འདིར་ཐུག་གི་འདུག་བ། ད་ཁོང་དགུང་ལོ་85བར་དུ་ལ་བོད་རྩ་དོན་དོན་དག་ལ་སྐུ་ལས་ཤིག་བསྐྱོན་བཞག་ཡོད་རེད། འདི་སྐུ་ལས་འདི་བསྐྱོན་ནས་མུ་མཐུད་ནས་ཨ་ནི་འདི་ནང་བཞིན་གྱི་ཡ་སླར་གསོ་བྱེད་ཐུབ་ངེས། ཨ་ནི་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་འདོད་པ་སྐོང་ཐུབ་ངེས། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་སྒང་ལ་དོ་སྣང་ཅིག་སྤྲད་ནས་ཚང་མས་འགན་ལེན་བཞེས་ནས་ཨ་ནི་དེ་རིང་འདི་ལ་འོས་ཤོག་དེ་བླུག་དུས་ཙམ་པ་ལ་བསམ་བློ་འོ་དེ་འདྲ་ཅིག་ལ་གཞི་བཞག་ནས་བླུག་ན་ཡིན་ནའི། ཁྱེད་རང་ཚོ་བླུག་གནང་གི། ང་རང་བླུག་ལ་ཡ་དེ་དེའི་ཏོག་ཙམ་གསང་བ་འདྲ་བོ་ཞིག་ཡིན་རེད་བ། དམངས་གཙོ་ཡང་དག་པ་ཅིག་གསོལ་རས་གནང་བ་དེ་ལ་བརྟེན་ནས་ང་རང་གི་དེ་ནང་བཞིན་ཅིག་ལག་ལེན་བསྟར་ནས་འདི་གལ་ཆེན་དོན་ཆེན་ཐོག་ནས་ཨ་ནི་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ད་ལྟ་ད་སྲིད་སྐྱོང་ལ་ཆ་བཞག་པ་ཡིན་ན་སྤེན་པ་ཚེ་རིང་ལགས་ཡོད་རེད། དབུ་དཀར་ཚང་སྐལ་རྡོར་ལགས་ཡོད་རེད། ཁོ་གཉིས་སུ་གཡུག་གནང་ང་ཁྱེད་རང་གིས། ད་ང་རང་གི་འོས་འདྲ་དེ་སྐལ་རྡོར་ལགས་ལ་ཕུལ་བ་ཡིན། དེ་བཞིན་གཞོན་སྐྱེས་འོས་བསྡུའི་ཆ་ཤས་བཞེས་མཁན་བོད་ཡིག་མི་མཁྱེན་མཁན་ཚོའི་དཀའ་ངལ་སེལ་ཐབས་ཀྱི་ཆེད་འབྱུང་འགྱུར་འོས་ཤོག་གི་སྟེང་བོད་ཡིག་དང་དབྱིན་ཇི་མཉམ་དུ་བཀོད་དགོས་པའི་འབོད་སྐུལ་ཀྱང་གནང་གི་འདུག་དགུང་ལོ་བགྲེས་པ་ཚོས་དང་བླངས་ཀྱི་དཔྱ་ཁྲལ་ཆད་ལུས་མེད་པ་ཕུལ། ད་ཆ་ཁོང་རྣམ་པ་ཚོ་རྒན་གསོ་ཁང་དང་ཁྱིམ་ཚང་ནང་བཞུགས་ཏེ་འགྲོ་སྐྱོད་ཀྱི་དཀའ་ངལ་འཕྲད་པའི་སྐབས་འོས་འཕེན་འདོད་ཡོད་ཀྱང་འཕེན་མ་ཐུབ་པ་དེར་ཐུགས་ཕམ་དང་འབྲེལ་མ་འོངས་དེའི་ཐད་དགོངས་བཞེས་གནང་དགོས་པའི་དགོངས་འཆར་ཀྱང་གནང་གི་འདུག་སུད་སི་ནང་བཅའ་བཞུགས་གནང་མཁན་བོད་མིའི་ཁྲོད་ནས་འོས་བསྡུའི་དེབ་སྐྱེལ་གནང་མཁན་མི་གྲངས་4000མ་ཟིན་ཙམ་བྱུང་པའི་ཁོངས་ནས་མང་ཆེ་བས་འོས་བསྡུའི་ཆ་ཤས་བཞེས་ཏེ་ཀ་རེ་ཀོ་རེ་མེད་པའི་ཐོག་འོས་བསྡུ་ལེགས་གྲུབ་ཀྱིས་འོས་བསྡུའི་སྤྱི་ཁྱབ་འགན་འཛིན་དང་ས་གནས་དོན་གཅོད་གཅིག་ལྕོགས་སྐུ་ངོ་འཆི་མེད་རིག་འཛིན་ལགས་དང་འོས་བསྡུའི་བར་དཔང་ཐུན་མོང་ནས་འོས་སྒམ་25རྩིས་བཞེས་ཀྱིས་ཚེས་13ཉིན་འོས་ཤོག་གྲངས་བཤེར་གནང་སྟེ་ཁྱབ་བསྒྲགས་གནང་ཡས་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས།